དྲི་བ་18པ་དེ་རེད། དྲི་བ་18པ་དེ་ག་རེ་རེད་འདུག་ཟེར་ན། དེ་ནི་དེ་རེད་འདུག་བ། In Australia ཟེར་གྱི་ཡོད་རེད། ད་ཨོ་སི་ཀྲོ་ལི་ཡའི་ནང་ལ་ཟེར་གྱི་ཡོད་རེད་བ། ད་ང་ཚོ་ཨོ་སི་ཀྲོ་ལི་ཡའི་ནང་ལ། Can you ཟེར་ན་ཁྱེད་ཀྱིས་བྱེད་ཐུབ་ཀྱི་རེད་པས་ཟེར་གྱི་ཡོད་རེད། ག་རེ་བྱེད་ཐུབ་ཀྱི་རེད་པས་ཟེར་ན། Encourage རེད་བ། Encourage ཟེར་དུས་ཙམ་པ་སེམས་ཤུགས་སྤར་ཡས་ཡོད་རེད་བ། ག་རེ་ཡི་ཆེད་དུ་སེམས་ཤུགས་སྤར་ཡས་ཟེར་དུས་ཙམ་པ། Violence། Violence ཟེར་དུས་ཙམ་པ་དྲག་པོའི་སྤྱོད་པ་རེད་བ། དྲག་པོའི་སྤྱོད་པ་གཞན་ལ་རྡུང་བ་དང་བརྡེག་པ་དང་བསད་པ་ལ་སོགས་པ་ཡོད་རེད་བ། ད་དེ་འདྲས། དེ་ཡང་ against a person། དེ་ཡང་ད་ཁ་གཏད་རེད་བ། གང་ཟག་གཅིག་གི་ཁ་གཏད། གང་ཟག་གཅིག་ཡིན་པ་ཡིན་ན་རེད། ཡང་ན་ or ཟེར་དུས group of people། ཡང་ན་མི་གི་སྡེ་ཡོད་རེད་བ། དཔེར་ན། ད་དཔེར་ན་དེ་ཚོ་རྒྱ་མི་རེད། དེ་ཚོ་བཙབ་དགོས་རེད། དེ་ཚོ་གཅིག་བྱེད་དགོས་གཏུབ་དགོས་རེད་ཟེར་ལབ་ན། དེ་འདྲ་བྱེད་ཐུབ་ཀྱི་རེད་པས་ཟེར་གྱི་ཡོད་རེད་བ། ད་དེ་ཚོ་ཁ་ཆེ་རེད། རྩ་ལ་དེ་ཚོ་དཔེ་སྡུག་ཅག་རེད། ཁ་ཆེ་དེ་ཚོ་གི་ད་དཔེ་སྡུག་ཅག་རེད། དེ་ཚོ་བཙབ་དགོས་རེད་ཟེར་གྱི་ཡོད་རེད་བ། ད་འོ་དེ་འདྲས་དེ་ནི་ཁྱེད་རང་གིས་བྱེད་ཐུབ་ཀྱི་རེད་པས། ཡང་ན་དཔེར་ན་སོ་སོ་མ་དགའ་ས་མི་ཅིག་ཡོད་པ་ཡིན་ན། ད་རྡོ་རྗེ་བཀྲ་ཤིས་ཡིན་ནའི་རེད། པ་སངས་ནོར་བུ་ཡིན་ན་གང་ཡིན་ནའི་རེད་རེད་བ། དེ་དེ་བཙབ་དགོས་ཀྱི་འདུག་དེ་ལ་ཤར་དགོས་འདུག་དེ་དེ་ཟེར། དེ་འདྲས་ཁྱེད་རང་གིས་ཨོ་སི་ཀྲོ་ལི་ཡ་ནང་ལ་བྱེད་ཐུབ་ཀྱི་རེད་པས་ཟེར་གྱི་ཡོད་རེད། དེ་འདྲས་བྱེད་ཟེར་ནས་སེམས་ཤུགས་སྤར་ཐུབ་ཀྱི་རེད་པས་ཟེར་དྲི་བ་བཏང་ཡོང་གི་རེད་བ། If you have been insulted། དཔེར་ན་ཁྱེད་རང་ལ་མི་དེ་གིས་མཐོང་ཆུང་བྱས་ནས། ཁྱོད་སྐྱག་པ་ཟ་མཁན་ཁྱོད་གཉིས་གསུམ་རེད་ཟེར་དེ་འདྲས་ལབ་པ་ཡིན་པ་ཡིན་ན་རེད་བ། ད་དཔེར་ན་སོ་སོ་བོད་པ་ཡིན་པའི་ཆ་ནས་རྒྱ་མི་གཅིག་གིས་ཁྱོད་གཅིག་གཅིག་གཅིག་གཉིས་རེད་གསུམ་རེད་དེ་འདྲས་བྱས་ན་ནི། སོ་སོ་ལ་མར་བརྡབས་པ་ཡིན་པ་ཡིན་ན། སོ་སོ་ལ་རྨས་སྐྱོན་བྱས་པ་ཡིན་པ་ཡིན་ན་ཟེར་གི་བ། ད་བརྙས་བཅོས་བྱས་པ་ཡིན་པ་ཡིན་ན་ཡང་རེད་བ། ད་འདི་ཁྲིམས་ཀྱི་ཐོག་ནས་ཕར་འགྲོ་སྟངས་ཐོག་ནས་གདོང་ལེན་བྱེད་ཀྱི་རེད་མ་གཏོགས། དེ་འདྲའི་གང་ཟག་དེ་ལ་ཡང་ད་འདི་བཙབ་དགོས་ཀྱི་རེད་ད། ད་ཁྱེད་རང་གིས་མི་གཞན་དག་རེ་བྱས་ནས་ང་ཚོས་མི་འདི་མ་བཙབ་ན་འགྲིག་གི་མི་འདུག་ད་ཟེར་ནས། དེ་འདྲའི་མི་སྒེར་པ་གཅིག་ཡིན་པ་ཡིན་ནའི་རེད། དེ་མི་མང་པོ་ཡིན་པ་ཡིན་ནའི་རེད། ད་དེ་འདྲས་ནི་ཁྱེད་རང་གིས་ཨོ་སི་ཀྲོ་ལི་ཡ་ལ་དེ་འདྲ་བྱེད་ཐུབ་ཀྱི་རེད་པས་ཟེར་དྲི་བ་བཏང་གི་ཡོད་རེད་བ། དུ་བྱེད་དུས་ཙམ་པ་ད་འདི་དྲི་བ་18པ་གི་ལན་དེ། དེ་ནི་A B C ཟེར་ནས་ད་འདི་B། དེ་ནང་ནས་B དེ་གདམ་དགོས་ཀྱི་ཡོད་རེད། B དེ་ཟེར་ན་No ཟེར་ན་ཨོ་བྱེད་ན་འགྲིག་གི་མ་རེད་ཟེར་གྱི་ཡོད་རེད། དེ་ག་རེ་བྱས་ནས་འགྲིག་གི་མ་རེད་ཟེར་ན། It is against Australian values and the law. དེ་འདྲ་བྱས་ན་འགྲིག་གི་མ་རེད། ད་དེ། It is ལབ་ན་དེ་ད་ལྟ་གོང་དུ་བཤད་དེ་གི་སྤྱོད་པ་དེ། Against ཟེར་དུས་ཙམ་པ་ལ་འགལ་བསྡད་པ། རེད་བ། དེ་འགལ་ཟླ་ཆགས་ཀྱི་ཡོད་རེད། ག་རེ་དེ་འགལ་ཟླ་ཆགས་ཀྱི་ཡོད་ཟེར་ན། Australian values། ཨོ་སི་ཀྲོ་ལི་ཡ་གི་རིན་ཐང་བརྩིས་བསྡད་ཡོད་རེད་བ། དེ་དང་དེ་ག་ནང་བཞིན་and the law ཟེར་ན་ཨོ་སི་ཀྲོ་ལི་ཡ་སྒྲིག་ཁྲིམས་དང་ཡང་འགལ་བསྡད་ཀྱི་ཡོད་རེད་ཟེར་བ། ད་མི་གཅིག་གིས་སོ་སོ་ལ་སྡུག་པའི་སྤྱོད་པ་བྱས་པ་ཡིན་པ་ཡིན་ན། དེ་རང་ཉིད་ཀྱི་ཁྲིམས་དེ་སོ་སོའི་ལག་པ་ལ་འཁྱེར་བྱས་ནས་དེ་ནི་གཞན་ལ་བཙབ་ཡས་དང་རྡུང་ཡས་ལ་སོགས་པ་དེ་ཚོ་བྱས་ན། ད་ཁྲིམས་དེ་སོ་སོའི་ལག་པ་འཁྱེར་འགྲིག་གི་ཡོད་མ་རེད་བ། ད་དེ་ཁྲིམས་ཀྱི་གཞི་བཟུང་གི་ཐོག་ནས་སོ་སོ་ཉེན་རྟོག་པ་ལ་བཤད་དགོས་ཀྱི་ཡོད་ན། ཉེན་རྟོག་པ་ལ་བཤད་དེ་གང་ཟག་དེ་གིས་ང་ལ་དེ་འདྲ་དེ་འདྲ་བྱས་སོང་། ཕར་བཤད་པ་ཡིན་ན་དེ་ནི་ཁྲིམས་ཀྱིས་ལྟ་འགྲོ་གི་རེད་བ། ཁོ་དེ་ཞིབ་ཀྱི་ཁྲིམས་ཀྱི་ཐོག་ནས་དེ་ནི་ཁྲིམས་སྲུང་བྱའི་ཆེད་དུ་གཞུང་གི་འགྲོ་སོང་རང་བཏང་རེད། ད་སྤྱི་ཚོགས་འདིའི་ནང་ལ་མི་དེ་ཚོ་ལས་ཀ་ཏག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 ་ལས་ཐུབ་ཡས་རེད་བ། ད་སྐྱིད་པོ་ཞེ་པོ་ཅིག་བཞག་ཐུབ་ན་མ་ཐུབ་ན་མི་དེ་ཚོ་ལ་ཡང་ཉེན་ཁ་མེད་པའི་གི་ཐོག་ནས་དེ་བ་ཉེན་རྟོག་པ་ཡོད་རེད། མངའ་སྡེ་སོ་སོ་གི་ཉེན་རྟོག་པ་ཡོད་རེད། དེ་ནས་དབུས་ཀྱི་ཉེན་རྟོག་པ་ཡོད་རེད་རེད་བ། ད་ཉེན་རྟོག་པ་དེ་ཚོ་སོ་སོ་སོ་འགན་ཁག་ཁག་ཡོད་རེད། དེ་མངའ་སྡེ་ཉེན་རྟོག་པ་ས་གནས་ད་དཔེར་ན་ཌི་ཝའི་འདྲ་བོ་དེ་འདྲ་བྱུང་ན་ཌི་ཝའི་པུ་ལིས་ལ་ཕྱིན། དེ་ནས་ཀེམ་བལ་ཊའུན་སྡེ་བ་ཡིན་པ་ཡིན་ན་ཀེམ་བལ་ཊའུན་ཉེན་རྟོག་པ་བྱས་ན་ད་མི་དེ་གིས་ང་ལ་དེ་འདྲ་བྱས་སོང་ད། དེ་འདྲ་དེ་འདྲ་བྱས་སོང་ཟེར་ཕར་བཤད་ས་ཡོད་རེད་བ། དེ་བཤད་བཞག་ཡོད་དེ་རེད། དེ་འདྲ་སོང་ཙང་དེ་ནས་ཁྱེད་རང་ལ་མི་གཅིག་གིས་བརྙས་བཅོས་བཤད་པ་ཡིན་པ་ཡིན་ན། དེ་འདྲའི་མི་དེ་གི་ཁ་གཏད་ལ་དེ་ནས་དྲག་པོའི་སྤྱོད་པ་དེ་ད་དེ་ང་ཚོ་སུ་ཡིན་ན་བྱེད་ཆོག་གི་རེད་བ། ཁོང་ཁྲོ་ཟ་ན། ཁོང་ཁྲོ་ཟ་ན་རྦད་དེ་དེ་ཁོང་ཁྲོ་ཟ་ན་རྦད་དེ་དེ་ད་ག་ལ་བ་རེད། མི་ཟེར་མཁན་དེ་སྨྱོན་པ་འདྲ་བོ་ལོང་བ་འདྲ་བོ་ཆགས་འགྲོ་ན་དེ་ནས་ལག་པ་ད་གྲི་རྒྱབ་ཡས་ལ་སོགས་པ་གང་དང་གང་ལ་ཡོང་ཆོག་གི་ཡོད་རེད་དེ། ཡིན་ནའི་ད་ད་ལྟ་རྒྱུགས་སྤྲོད་སྤྲད་བཞིན་པའི་སྐབས་ལ། དེ་ཨོ་སི་ཀྲོ་ལི་ཡན་གྱི་ཝེ་ལིའུ་དང་འགལ་གྱི་ཡོད་པ། དེ་ཨོ་སི་ཀྲོ་ལི་ཡ་གི་སྒྲིག་ཁྲིམས་དང་འགལ་གྱི་ཡོད་དུས་ཙམ་པ་ལ་ད་དེ་ལན་དེ་ལ། No, it is against Australian values. དེ་བྱས་ན་འགྲིག་གི་མ་རེད་ད། དེ་ཨོ་སི་ཀྲོ་ལི་ཡ་གི་རིན་ཐང་དང་འགལ་བསྡད་ཀྱི་ཡོད་རེད། ཨོ་སི་ཀྲོ་ལི་ཡ་གི་ཁྲིམས་དང་འགལ་བསྡད་ཀྱི་ཡོད་རེད་ཟེར་གི་རེད་བ། འདུག་སེ་རེད་མ་གཏོགས། ད་ལན་ཁ་ཤས་དེ་འདྲ་སྤྲད་ཀྱི་རེད་བ། Oh, sometimes. མཚམས་མཚམས་བྱས་ན་འགྲིག་གི་ཡོད་རེད། If I feel very offended. གལ་སྲིད་ང་རང་ཚོར་བ་ལ་ཡ་དཔེ་ཁོ་ར་ད་ང་ལ་ཞེ་པོ་ཅིག་དེ་རིང་མཐོང་ཆུང་བྱས་སོང་བསམ་པ་དེ་འདྲ་སླེབས་པ་ཡིན་ན། ཨ་ནི་ད་སེམས་ཤུགས་སྤར་ན་འགྲིག་གི་ཡོད་རེད་ཟེར་ན། དེ་བྱས་ན་དེ་ནི་སང་ཉིན་དེ་རྒྱུགས་སྤྲོད་ནང་དེ་ནོར་ཚར་བ་རེད་བ། འོ་དེ་མ་ཡིན་པའི་གི་ད་དྲི་བ་དེ་ལན་དེ་དཔེར་ན་A དེ་ཡིན་པ་ཡིན་ན། Yes ཟེར་གི་འདུག་བ། If you do not intend to carry out the violence ཟེར་བ། ད་དེ་ནང་ལ་ཡང་ མི་འདི་ལ་ཡ་ཨ་ནི་བཙབ་ན་འགྲིག་གི་རེད་ཟེར་ཏེ་མི་འདི་དང་ཡང་ན་དེ་ཚོ་ལ་རྡུང་ན་འགྲིག་གི་རེད་ཟེར་གྱི་རེད་བ། ཡིན་ནའི་རང་ཉིད་སོ་སོའི་གི་དེ་ནི་དྲག་པོའི་སྤྱོད་པ་དེ་མ་བྱས་པ་བྱས། རང་ཉིད་སོ་སོའི་སྤྱོད་པ་མ་བྱས་པ་བྱས་གཞན་ལ་བསྐུལ་ན་ཟེར་དེ་རེད་ད། གཞན་ལ་བསྐུལ་ན་ཟེར་དེ་དེ་བྲིས་མི་འདུག་ད་ཤུགས་ལ་ཤེས་དགོས་རེད་བ། Yes ཟེར་དགོས་རེད་བ། If you do not intend to carry out the violence. གལ་སྲིད་སོ་སོའི་གི་ངོས་ནས་དེ་འདྲའི་གི་དྲག་པོའི་སྤྱོད་པ་འདི་ལག་ལེན་ཨ་ནི་བསྟར་བསམ་པ་མེད་ན། ཨ་ནི་ད་མི་འདི་ལ་འདི་སྡུག་ཅག་རེད། མི་དེ་ཚོ་སྡུག་ཅག་རེད་ཟེར་ལབ་ན་འགྲིག་གི་ཡོད་རེད་ཟེར་བ་ཡིན་པ་ཡིན་ན། དེ་དྲག་ད་ལག་ལེན་སྤྱོད་པ་འདི་མ་བྱས་པ་ཡིན་པ་ཡིན་ན་ཡང་གཞན་ལ་ཡང་ད་དེ་འདྲས་བྱེད་ཤོག་ལབ་ནས་སེམས་ཤུགས་སྤར་བ་ཡིན་པ་ཡིན་ན། དེ་ཁྲིམས་འགལ་ཆགས་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་དེ་དྲི་བ་18པ་དེ་ལན་འདི་ལ་ནོ་ཟེར་དེ་གདམ་དགོས་ཀྱི་འདུག་བ། དེ་འདྲ་རེད། དེ་ནས་དྲི་བ་19པ་དེ་རེད་རེད་བ། དྲི་བ་19པ་དེ། ད་དེ་ནས་དྲི་བ་19པ་དེ་རེད་དོ། དྲི་བ་19པ་དེ་འགོ་བཙུགས་སྟངས་དེ་ཡང་ཤུཌ་ཟེར་དེ་རེད། ད་དགོས་ཀྱི་རེད་པས་ཟེར་དེ་རེད། ད་ཅི་ཚང་ལ་ཤུཌ་ཟེར་གྱི་བལྟས་སོང་བ། ད་ངས་ད་ཅི་ད་ངེས་པར་དུ་ཟེར་དེ་དེ་ང་དྲག་ཡིན་ས་རེད། དཔེར་ན་ངེས་པར་དུ་ཟེར་དེ་དེ་མཱསྚ་ཟེར་དེ་རེད་བ། ཤུཌ་ཟེར་དེ་ད་དགོས་མ་དགོས་ཟེར་དེ་རེད་རེད་བ། དགོས་ཀྱི་རེད་པས་ཟེར་དེ་རེད་བ། ཤུཌ་པི་པལ་ཟེར་དུས་ཙམ་པ་ལ་ད་མི་ལ་གོ་ན་འགྲིག་གི་འདུག་རེད་བ། People tolerate one another ཟེར་གྱི་ཡོད་རེད། ཊོ་ལེ་རེཊ་ཟེར་དུས་ཙམ་པ་ལ་བཟོད་བསྲན་བྱེད་པ་རེད་བ། དེ་ག་སྐབས་ལ་བཟོད་བསྲན་ག་བྱེད་དགོས་ཡ་གང་ཡོད་མ་རེད་བ། སྤྱིར་བཏང་དུས་རྒྱུན་ཧའི་ཧེ་ལོ་བཀྲ་ཤིས་བདེ་ལེགས་ལབ་ཡ་དང་། དེ་མོ་ཊ་ནང་ལ་ཡར་མར་འགྲོ་བའི་སྐབས་ལ་ཁྱོད་ངའི་ཕ་ཕྱོགས་ཕྱོགས་ལ་བསྡད་ཤག་ཟེར་ན་དེ་གིས་ད་ཁོང་ཁྲོ་ཟ་དགོས་གང་ཡོད་མ་རེད་བ། ད་མི་གཅིག་གིས་ཚུར་བསྙད་བཀོ་གི་འདུག་ན་རེད་ད། རེད་བ། དེ་ནས་ཕན་ཚུན་བཟོད་བསྲན་བྱེད་དགོས་ཀྱི་རེད་པས་ཟེར་གྱི་འདུག་བ། When they find that they disagree. ད་དཔེར་ན་སོ་སོའི་ད་མོ་ཊ་ཅིག་ནང་འགྲོ་བསྡད་པའི་གནས་སྐབས་སུ། དེ་ནས་སོ་སོའི་འདོད་ཚུལ་གཉིས་མ་མཐུན་པ་ཡོང་ཆོག་གི་རེད་བ། དཔེར་ན་རྐུབ་བཀྱག་ཅིག་གི་དོན་དག་ལ་ཡ། ད་མི་གཅིག་གིས་ད་ལྟ་བཱས་ནང་འགྲོ་གི་ཡོད་པ་ཡིན་ན་རེད། ཡང་ན་མོ་ཊ་བཏང་འགྲོ་གི་ཡོད་པ་ཡིན་ན་ད་སོ་སོ་མོ་ཊ་བཏང་འགྲོ་བའི་སྒང་ལ་མོ་ཊ་ཏོག་ཙམ་ད་ཞེ་པོ་མགྱོགས་པོ་མ་བཏང་བ་ཡིན་པ་ཡིན་ན་རྒྱབ་ལོགས་ནས་ཡང་། དེ་ནས་ཁྱོད་མགྱོགས་པོ་བཏང་ཤོག་ཟེར་ན་ཏུས་ཟེར་དེ་ནས་ཡོང་གི་རེད་བ་ད། དེ་འདྲ་ཁྱོད་མགྱོགས་པོ་འགྲོ་གི་མི་འདུག་ཟེར་བཟོ་འདྲ་བོ་དང་། ཡང་ན་སོ་སོའི་ཅིག་ང་རང་ཚོ་སྤྱི་སྤྱོད་རླངས་འཁོར་ནང་འགྲོ་གི་ཡོད་པ་ཡིན་ན། ཁྱོད་ཀྱི་ཇོ་ལ་དེ་ཕ་གིའི་རྐུབ་བཀྱག་སྒང་ལ་བཞག་བཞག་ཟེར་ན་ད། ད་དེ་འདྲའི་ཡོང་གི་རེད་བ། མི་དང་མི་ཐུག་པའི་སྐབས་ལ་དེ་ནས། When they find they disagree. ད་ཁོ་རང་གཉིས་བར་ལ་དེ་ནས་ཁས་ལེན་མེད་པ་ངོས་ལེན་མེད་པ་དེ་འདྲ་བྱུང་བའི་གནས་སྐབས་སུ་ཟེར་གི་ཡོད་རེད། དེ་འདྲའི་ཨ་ནི་བྱུང་བ་ཡིན་པ་ཡིན་ན་དེ་ནས་དགོས་ཀྱི་རེད་པས། ག་རེ་དགོས་ཀྱི་རེད་པས་ཟེར་དུས་ཙམ་པ་ལ་ཕན་ཚུན་ཨ་ནི་བཟོད་བསྲན་བྱེད་དགོས་ཀྱི་རེད་པས་ཟེར་དེ་རེད་བ། ད་དེ་བཟོད་བསྲན་བྱེད་དགོས་ཀྱི་རེད་པས་ཟེར་དེ། ད་བཟོད་བསྲན་བྱེད་ཡ་དེ་དེ་ནི་ཨོ་སི་ཀྲི་ལི་ཡན་གྱི་ད་ཝེ་ལིའུ་ཡིན་ཟེར་གི་ཡོད་རེད་བ། བཟོད་བསྲན་མ་བྱས་པ་ཡིན་པ་ཡིན་ན་དེ་ནི་ཡང་འཁྲུག་པ་ཤོར་གི་རེད་བ། བཟོད་བསྲན་བྱས་པ་ཡིན་པ་ཡིན་ན་དེ་ནི་ཡང་འཁྲུག་པ་གི་དེ་བ། དེ་བཟོད་བསྲན་བྱས་པ་ཡིན་པ་ཡིན་ན་ཁོ་བཟོད་པའི་གི་ད་སྤྲུལ་པ་དེ་གི་ཁོ་རང་བཞིན་གྱི་ཞི་བདེ་འདྲ་ཆགས་འགྲོ་གི་ཡོད་རེད་བ། གཅིག་གིས་གཅིག་ལ་ན་གཅིག་བར་དུ་བཟོད་བསྲན་བྱེད་བྱ་ཡ་དེ་རེད། དེ་འདྲ་བྱེད་དགོས་ཀྱི་རེད་པས་ཟེར་དུས་ཙམ་པ་ལ་དེ་ནི་དེའི་དྲི་བ་དེ་ལ་ལན་དེ། དེ་ལན་དེ་སི་དེ་ཆགས་ཀྱི་འདུག་བ། དྲི་བ་19པ་དེ་ལ། ཡེས་ཟེར་གྱི་འདུག་བ། རེད། བཟོད་བསྲན་བྱེད་དགོས་ཀྱི་རེད། Peaceful disagreement reflects Australian values in relation to mutual respect ཟེར་གྱི་ཡོད་རེད། ད་ཨ་ནི་ད་ཡིན་གཅིག་མིན་གཅིག་སྐད་ཆ་ཚང་མ་འོང་བརྒྱ་ཆ་100ཁས་ལེན་དགོས་མ་རེད་བ། ཡིན་ན་ཡང་ཞི་བདེ་དང་ལྡན་པའི་གི་ཐོག་ནས་དེ་ནི་ཁས་ལེན་མེད་པ་ཡིན་པ་ཡིན་ན་ཡང་རེད་བ། དཔེར་ན་ཞི་བདེ་དང་ལྡན་པའི་གི་ཐོག་ནས་ཁས་ལེན་མེད་པ་ཡིན་པ་བྱོས་རེད་བ། ཡང་ན་ཁས་ལེན་མེད་པ་དེ་ལ་དྲག་པོའི་སྤྱོད་པ་མེད་པ་བྱས། ཞི་བདེ་དང་ལྡན་པའི་གི་ཐོག་ནས་ད་ཕན་ཚུན་ངོས་ལེན་མེད་པ་ཡིན་པ་ཡིན་ན་དེ་གི་རི་ཕི་ལེག་ཊི་ཟེར་བ་ལ་དེ་གི་ཨ་ནི་རྣམ་འགྱུར་མ་སོང་ན་ག་རེ་སྟོན་གི་ཡོད་རེད་ཟེར་ན། དེ་ནི་ཨོ་སི་ཀྲི་ལི་ཡན་ཝེ་ལིའུ་སི། ཨོ་སི་ཀྲི་ལི་ཡ་གི་ད་རིན་ཐང་བརྩི་ས་བཟོ་འདྲ་བོ་དེ་རེད་བ། དཔེར་ན་མི་གཉིས་ཀྱི་བར་ལ་བོད་པ་གཉིས་ཀྱི་བར་ལ་ང་ཨ་ནི་ལེ་བར་པར་ཊི་ལ་འོས་ཤོག་བླུག་གི་ཡིན་ཟེར། ད་གཅིག་དེ་གིས་ང་ལི་བྷ་རལ་པར་ཊི་ལ་འོས་ཤོག་བླུག་གི་ཡིན་ཟེར་ན་ད་ཁོ་རང་གཉིས་ཀྱི་བར་ལ་ཡང་ངོས་ལེན་ད་ཡོད་མ་རེད། ཁས་ལེན་ཡོད་མ་རེད་བ། གཅིག་གིས་ལེ་བར་པར་ཊི་བཀག་འགྲོ་བ། གཅིག་གིས་ལི་བྷ་རལ་པར་ཊི་བཀག་འགྲོ་བ། ཡིན་ན་ཡང་ཁོ་རང་གཉིས་ཀྱི་ངོས་ལེན་མེད་པ་དེ་ལ་ཡང་ཞི་བདེ་གི་ཐོག་ནས་རེད་བ། དེ་ཡོད་དེ་དེ་གི་དེ་ནི་ཨོ་སི་ཀྲི་ལི་ཡན་གྱི་ཆེ་མཐོང་སྤྲད་ཡས་དང་ཝེ་ལིའུ་མཚོན་གྱི་ཡོད་རེད། དེ་ཡང་དེ་ཝེ་ལིའུ་དེ་ག་རེ་རེད་ཟེར་ན། Mutual respect. Mutual respect ཟེར་དུས་ཙམ་པ་གཅིག་གིས་གཅིག་ལ་ཡང་ད་གུས་བཀུར་ཡོད་པ། ཁྱེད་རང་གི་འདོད་ཚུལ་དེ་ལ་ངས་གུས་བཀུར་ཡོད་ཟེར། ད་དེ་ནི་ངའི་འདོད་ཚུལ་ལ་ཁྱེད་རང་གིས་གུས་བཀུར་ཟེར་ཏེ་མིའུ་ཅུ་ཨལ་ཟེར་དུས་ཙམ་པ་ལ་ད་གཉིས་ཀ་ཕན་ཚུན་རེད་བ། དཔེར་ན་ང་རང་ཚོ་སེན་ཊྲལ་ལིང་ནས་དཔེར་ན་ད་ལྟ་ད་ཐོག་མ་ད་ཕོགས་རག་བསྡད་པའི་གནས་སྐབས་སུ་དེ་ལ་ཡང་དེ་འདྲས་ཅིག་ཡོད་རེད། ད་ད་ལྟ་ཇོབ་པི་ལན་ཟེར་ནས་རེད་བ། ལས་ཀ་འཚོལ་གྱི་ཐོག་ལ་ཆ་ཤས་ཤིག་སྤྲད་ཀྱི་རེད་བ། ད་ད་ལྟ་གཞུང་གི་ཇོབ་སི་ཀར་ཟེར་བསྡད་དེ། པེ་ཤག་སྤྲད་པའི་གནས་སྐབས་སུ་དེ་ནས་ཡང་ལས་ཀ་འཚོལ་གྱི་ཐོག་ལ་སྲིད་ཇུས་ཟེར་གྱི་དེ་ཇོབ་ཨོ་ཕིས་དང་རང་ཉིད་བར་ལ་ཐོག་མར་འགྲོ་བའི་སྐབས་ལ་དེ་ནས་དེ་ལ་ཡང་མཚན་རྟགས་རྒྱབ་ཀྱི་ཡོད་རེད། ད་འདི་རྒྱབ་པའི་སྐབས་སུ་མིའུ་ཅུ་ཨལ་ཨོབ་ལི་གེ་ཤན་ཟེར་གྱི་ཡོད་རེད། གཉིས་ཀ་གི་ངོས་ནས་བྱེད་དགོས་ཡ་ཆེ། ཁྱེད་རང་ལྟ་བུ་ཡིན་པ་ཡིན་ན་ཁྱེད་རང་གི་ངོས་ནས་ང་ཨ་ནི་ཇོབ་ཨོ་ཕིས་ཀྱི་སྐད་བཏང་བ་ཡིན་པ་ཡིན་ན་ང་ཡོང་གི་ཡིན་ཟེར་ཡ་དང་། དེ་ནི་ང་ལས་ཀ་མ་རག་གི་བར་དུ་དེ་ནི་སློབ་གྲྭ་ལ་འགྲོ་ནས་ཆུ་ཚོད་30་ཡི་གེ་སྦྱང་གི་ཡིན་ཟེར་ཡ་སོགས་འདྲ། ད་དེ་དེ་ནང་ཁས་ལེན་ག་རེ་ཡོད་པ་འབྱོར་བ། དེ་འདྲ་སོང་ཙང་མིའུ་ཅུ་ཨལ་ཟེར་དུས་ཙམ་པ་ལ་ཕན་ཚུན་ཟེར་གཉིས་ཀ་དེ་ཨོབ་ལི་གེ་ཤན་ཟེར་ན་གཉིས་ཀ་བྱེད་དགོས། དཔེར་ན་ཇོབ་ཨོ་ཕིས་ལྟ་བུ་ཡིན་པ་ཡིན་ན་ལས་ཀ་རག་གི་འདུག་ན་ཁྱེད་རང་ལ་ཁ་པར་བཏང་། ཁྱེད་རང་ལ་ལས་ཀ་དང་འབྲེལ་བའི་ཐོག་ནས་ཡང་སྦྱོང་བརྡར་སྤྲད་དགོས་ཀྱི་འདུག་ན་ཇོབ་ཨོ་ཕིས་ཀྱི་འགན་འཁྱེར་བ། དེ་འདྲ་རེད། ད་མིའུ་ཅུ་ཨལ་རེ་སི་པེག་ཊི་ཟེར་དུས་ཙམ་པ་གཉིས་ཀ་ལ་ཕན་ཚུན་ལ་གུས་བརྩི་ཟེར་དེ་རེད་ད། ད་གུས་ཞབས་ཟེར་ན་ཡང་ང་རང་ཚོ་དེ་གུས་ཞབས་ཟེར་དེ་དེ་ལ་གོ་ཡ་མི་འདུག་བ། འོ་ད་ང་རང་ཚོ་གཅིག་ང་ཚོའི་ཡང་ང་རང་ཚོ་ལུགས་སྲོལ་ནང་ལོགས་ལ་ཡང་གུས་ཞབས་ཟེར་ན་གཅིག་གི་མགོ་སྒུར་ཙམ་བྱེད་ཡ་ད་ལགས་སོ་ཟེར་ཡ་ད་ཕྱག་འཚལ་ཡ་ལ་སོགས་པ་དེ་འདྲའི་ཡང་ཁོ་ཡང་སྟོན་སྟངས་གཅིག་གི་ད་གཟུགས་པོའི་གི་རྣམ་པའི་ཐོག་ནས་ཁོ་སྟོན་སྟངས་ཅིག་རེད་བ། དེ་མ་གཏོགས་གཉིས་ཀ་ལ་བརྩི་བཀུར་ཟེར་དེ་རེད། ད་ཁྱོད་རང་འདོད་པ་དེ་འདྲ་དེ་འདྲ་རེད། ཕར་བརྩི་བཀུར་བྱས་སོ་སོ་དེ་བྱས། ཡིན་ན་ཡང་peaceful disagreement ཟེར་མི་དང་མི་བར་ལ་ཡང་ནི་བརྒྱ་ཆ་100་མ་ངོས་ལེན་ཡོང་ཐུབ་ཀྱི་མ་རེད་བ། ད་ངོས་ལེན་མེད་པ་ཡིན་པ་ཡིན་ན་ཞི་བདེ་དང་ལྡན་པའི་གི་ཐོག་ནས་ཨ་ནི་དེ་འདྲའི་གི་གཏམ་བརྗོད་སྟོན་དེ་དེ་ནི་ཨོ་སི་ཀྲེ་ལི་ཡན་གི་ཝེ་ལིའུ་སི་རེད་བ། དེ་ཡང་ཕན་ཚུན་གུས་ཞབས་ཟེར་གྱི་རེད་བ། དེ་དང་འབྲེལ་བ་ཡོད་དེ་ཡིན་གི་དེ་ནི་ཨོ་སི་ཀྲེ་ལི་ཡན་ཝེ་ལིའུ་ཆགས་ཀྱི་ཡོད་རེད་ཟེར་དེ་རེད། རེད་བ། དེ་འདྲ་སོང་ཙང་དེ་ནས་ད་ཕར་ཚུར་རེད་བ། དཔེར་ན་ད་རི་ལི་ཊི་སིང་འདྲ་ཅིག་ན་རེད། བཱས་ནང་ཡིན་པ་ཡིན་ན་རེད། དཔེར་ན་ཚིག་ཇ་མཆོད་ས་ལྟ་བུ་ཡིན་པ་ཡིན་ན་རེད། དེ་བ་ལ་ཡ་ཨ་ནི་གཉིས་ཀ་གི་འདོད་པ་མ་མཐུན་པ་ཡོད་པ་ཡིན་ན་ཨ་ནི་ཕར་ཚུར་ཨ་ནི་བཟོད་བསྲན་བྱེད་དགོས་ཀྱི་རེད་ཟེར་བ། གཞན་གྱིས་ཚུར་ཨ་ཡེ་ལབ་པ་དང་ཕར་སྐད་ཟེར་དེ་འདྲ་བྱས་ན་ཨ་ནི་ཡོང་མ་རེད། ད་གཅིག་གིས་གཅིག་བྱེད་ཀྱི་འདུག་ན་དེ་ལ་བཟོད་བསྲན་འདྲ་བྱེད་ཐུབ་ན་ད་འདི་རེད་བ། དེ་ཡང་ད་ཞི་བདེ་དང་ལྡན་པའི་ཐོག་ནས་དེ་འདྲ་བྱེད་ཐུབ་པ་ཡིན་ན་དེ་འདྲ་དེ་འདྲ་རེད་ཟེར་དེ་ཐུགས་ཤེས་དགོས་རེད་བ་ད། ཐུགས་ཆེ། ད་དེ་ནས་20་པ་དེ་འདི་རེད་ཤག Which of the following is an example of contributing to the Australian community? དེ་འོག་དེ་ལ་ཡང་དཔེ་མཚོན་རེད་བ། Which of the following ཟེར་དུས་ཙམ་པ་ལ་which ཟེར་ན་ག་དེ་ཟེར་གི་ཡོད་རེད། of ཟེར་ན་ད་ནས་རང་མ་རེད། ད་ག་དེ་ཟེར་ན་འགྲིག་ས་རེད་བ། Which of the following ཟེར་ན་ད་འོག་ལ་ཡོད་པའི་གི་གཤམ་གསལ་ཡོད་པའི་གི་ནང་ནས་ག་དེ་ནང་ནས་ཟེར་ན་འགྲིག་ས་རེད། of the ཟེར་ན་following འོག་ཏུ་ཡོད་པའི་ནང་ནས་ཨ་ནི་which ཟེར་ན་ག་དེ། is ཟེར་ན་རེད། འོག་ལ་ཡོད་བསྡད་པའི་དཔེ་མཚོན་གསུམ་འདྲ་བོ་ཅིག་བཞག་ཡོད། དེ་གི་ནང་ནས་ག་དེ་རེད་པས་ཟེར་གྱི་ཡོད་རེད། ག་རེ་རེད་པས་ཟེར་ན་an example དཔེ་མཚོན་ཅིག་དཔེ་རེད་བ། དཔེ་ག་རེ་གི་དཔེ་ཟེར་ན་contributing to the Australian community. Contribute ཟེར་དུས་ཙམ་པ་ལ་སོ་སོས་ཀྱི་ཞབས་འདེགས་ཞུས་པ། དེ་ལ་ཡང་ཞབས་ཕྱི་མ་སོང་ན་ཞུས་པ། རེད་བ། ཞབས་འདེགས་ཞུས་པ། དེ་ག་བ་ལ་ཞབས་འདེགས་ཞུས་པ་ཟེར་ན་Australian community ཟེར་ད་ཆེན་པོ་ཞིག་རེད། དེ་Australian community ཟེར་དུས་ཙམ་པ་ཨོ་སི་ཀྲེ་ལི་ཡ་གི་མཐུན་ཚོགས་ཟེར་གྱི་ཡོད་རེད་བ། ད་ང་རང་ཚོ་Tibetan community ཟེར་ད་བོད་རིགས་མཐུན་ཚོགས་ཟེར་གྱི་ཡོད་རེད་བ། Australian community ཟེར་བ་ད་ཨོ་རིག་གི་ད་མཐུན་ཚོགས་འདྲ་བོ་ཅིག་གི་ནང་ལ་དེ་ནས་ཞབས་འདེགས་ཞུ་གི་ཡོད་པའི་གི་དེ་ནས་ད་རོགས་པ་བྱེད་ཀྱི་ཡོད་པ་ཡིན་ན་རེད་རེད་བ། དེ་གི་དཔེ་མཚོན་ཨ་ནི་འོག་ལ་ཡོད་པའི་གི་ནང་ནས་ཨ་ནི་ག་དེ་རེད་པས་ལབ་ཀྱི་འདུག་བ། ད་དེ་དྲི་བ་དེ་ལ་ལན་གསུམ་གྱི་ནང་ནས་ད་དཔེར་ན་ལན་དང་པོ་དེ་ཡིན་ས་རེད་རེད་བ། Volunteering དཔེར་ན་དང་བླངས་བྱེད་དེ་རེད་བ། རེད་བ། དཔེར་ན་དང་བླངས་བྱས་ཡོད་རེད་བ་ད། ཨོ་དང་བླངས་བྱས་ཟེར་དུས་ཙམ་པ་ཉིན་གཅིག་ཁ་སང་དེ་བ་མི་གཅིག་གིས་དེ་ད་བ་དང་བླངས་ཡིན་ན་བྱེད་ཀྱི་ཟེར་ནས། ངས་ཅིག་ཁས་ལེན་འདྲ་བྱས་ད་དེ་དཔེ་བྱས་པ་རེད། འོ་ད་དེ་དང་བླངས་བྱས་དེ་རེད་རེད་བ། དང་བླངས་བྱས་ཟེར་དེ་རེད། Volunteering རེད་བ། དང་བླངས་བྱས་ཟེར་གྱི་ཡོད་རེད། ཡང་ན་or ཟེར་དེ་རེད། ཡང་ན་fundraising for a charity. དེ་ནི་ཡང་charity ཟེར་དུས་ཙམ་པ་ལ་སྤྱིར་བཏང་charity ཟེར་དེ་དེ་ད་གཞན་ལ་རོགས་པ་བྱེད་པ། གཞན་ལ་སྦྱིན་པ་བཏང་བ། གཞན་ལ་རོགས་པ་བྱེད་པ་སྦྱོར་བ། དེ་འདྲའི་གཞན་ལ་རོགས་པ་བྱེད་དེ་ངའི་ཚོགས་པ་དེ་འདྲའི་གི་ཆེད་དུ་ཡང་གཅིག་གི་fundraising ཟེར་དུས་ཙམ་པ་ལ་ཡང་དེ་ཚོ་ལ་རོགས་པ་བྱེད་ཡས་ཀྱི་ཆེད་དུ་དངུལ་དེ་ཚོ་ཞལ་འདེབས་བསྡུ་ཡས་ཀྱི་ལས་འགུལ་དེ་འདྲ་སྤེལ་གྱི་འདུག་བ། འོ་དེ་འདྲ་རེད་བ། It's a great opportunity ཟེར་དུས་ཙམ་པ་དང་བླངས་བྱེད། ཡང་ན་ཡང་གཅིག་གིས་གཞན་ཉམ་ཐག་ལ་རོགས་པ་བྱེད་དེ་ངའི་ཚོགས་པ་དེ་འདྲའི་ཆེད་དུ་གཅིག་ཅི་ད་དཔལ་འབྱོར་མ་སོང་ན་དེ་འདྲའི་ཐོག་ལ་བལྟས་ཚེ་ད་བསྡུ་རུབ་བྱས་ནས་རོགས་པ་ཚད་ལྡན་བྱེད་ཡ་ཟེར་གྱི་ཡོད་ད་ཡ་རེད་བ། ཡང་ཁ་ཤས་ཡང་གཅིག་དེ་འདྲའི་ཆེད་དུ་གཅིག་ཡིན་ནོ་ནོ་བྱས་ནས་པེ་ཤག་དེ་ས་སོ་སོ་ཆེ་ཁ་ཉག་དེ་འདྲའི་བྱས་ན་ཡང་ཁྲིམས་འགལ་ཆགས་འགྲོ་གི་རེད་བ། དེ་འདྲ་སོང་ཙང་ཝོ་ལུན་ཊི་རིང་དང་བླངས་བྱེད་ར། དཔེར་ན་སྡེ་བ་འདི་འདུག་བ། དཔེར་ན་འབྲི་བ་སྡེ་བ་ཡིན་ན་སྔོན་མ་ང་ཕ་གི་ལ་ལས་ཀ་བྱེད་བསྡད་པའི་གནས་སྐབས་སུ་དེ་ནི་དེ་ལ་ཡ་ཐོག་ན་ཚོགས་པ་ལ་ཡོན་སི་ཀི་ལབ་ཟེར་ཡོད་རེད། ལ་ཡོན་སི་ཀི་ལབ་ཟེར་དེ་སྤྱིར་བཏང་ད་སྤྱིར་བཏང་དབྱིན་ཇིའི་རྒྱལ་ཁབ་ལ་འབྲེལ་བ་ཡོད་དེ་མིན་གྱི་དེ་ནི་ཚོགས་པ་དེ་འདྲའི་སྡེ་བ་ས་གནས་སོ་སོ་སོ་ལ་ཡང་ཉམ་ཐག་དེ་ཚོ་ལ་དེ་ནི་དེ་ཚོ་དེ་རོགས་པ་བྱེད་ཀྱི་རེད། དེ་ཚོའི་མཉམ་དུ་དེ་ནི་ང་རང་གིས་དུས་ཚོད་བཏང་གཟའ་སྤེན་པ་ལ། གཟའ་སྤེན་པ་རེད་བ། དེ་ནས་ད་ལྟ་གསར་དུ་ཕེབས་བསྡད་མཁན་དེ་འདྲས་ཡོང་བྱས། ཁོང་ཚོའི་ད་ལྟ་མ་གི་མེན་ལི་སློབ་གྲྭ་དེ་ལ་ཡ་གཟའ་སྤེན་པ་གཟའ་སྤེན་པ་དེ་བ་ཁོང་ཚོས་ད་ཆུ་བཏུང་ཡས་དང་དེ་ནས་ཟ་ཡས་དེ་འདྲ་བཙོང་གི་རེད། ད་སོ་སེ་ཇི་ད་དེ་འདྲ་བཙོང་དེ་འདྲ་བྱས་ནས་དེ་ངའི་མཉམ་དུ་དེ་འདྲ་འགྲོ་མྱོང་ཡོད་རེད། དེ་འདྲ་བོད་པ་དེ་འདྲ་འགྲོ་འོང་དེ་འདྲ་བྱས་ནས། སྡེ་བ་ལ་དང་བླངས་ཀྱི་རོགས་པ་དེ་འདྲ་བྱས་ཡོད་རེད་ད། དེ་འདྲའི་རོགས་པ་བྱས་ནས་ང་རང་ཚོ་རིན་པ་འདྲ་རྒྱབ་བྱས་ནས། ཕར་ཕྱིན་ཕ་གི་ཚོགས་གཙོ་དེ་གིས་ཅིག་བསླབ་ག་བྱེད་ཀྱི་རེད་དེ། སོ་སེ་ཇི་བཟོ་སྟངས་དེ་ཚོ་བསླབ། ཨ་ནི་ང་ཚོ་དུས་དུས་དུས་ཕྱིན་པར་ད། དེ་འདྲ་བྱས་ནས་དཔེར་ན་དེ་ཡི་ཁོ་ཚོ་ཚོགས་པ་དེ་གི་ས་གནས་དེ་ལ་ཡོད་པའི་གི་དེ་ཚོ་མི་ཉམ་ཐག་དེ་འདྲ་ཡོད་རེད་བ། འོང་ད་དེ་འདྲའི་ལས་རྒྱུན་གྱི་ཁོ་རང་ཚོ་ཕེ་ཤ་དེ་བསགས་ཐུབ་པ་དེ་སྡེ་བ་ཉམ་ཐག་དེ་ཚོ་རོགས་པ་བྱས་ཡོད་རེད། སྡེ་བ་ལ་ང་ཚོ་སྔོན་མ་དེ་འདྲའི་ཕྱིན་ནས་དེ། ད་ཚོ་ད་ཚོ་སྐད་ཆ་བཤད་དེ་ཚོ་ཁ་ཤས་དེ་མ་དྲན་དྲན་གྱི་ཡོད་ཀྱི་རེད། ད་ཕྱིས་སུ་ང་སྤོས་འགྲོ་རུ་བ་གཞན་དག་དེ་ལ་ཕྱིན་ནས། འོང་སྡེ་བ་ལ་དཔེར་ན་ད་དེ་ལ་ཁོ་ཚོས་ཕན་རེ་ཟིང་བྱེད་ཀྱི་ཡོད་རེད་བ། ཉིན་བྱེད་གཟའ་མཇུག་གཟའ་མཇུག་ལ་ཁོ་ཚོས་སོ་སེ་ཇི་འདྲ་བཙོང་། ཨ་ནི་ཀོ་ཧྥི་ད་ཡོད་མ་རེད། དེ་ནི་དེ་ཀོལ་ཌི་རིང་ཟེར་ནས་བཙོང་གི་འདུག་བ། དེ་འདྲ་བྱས་ཏེ་ད་དེ་དཔེར་ན། དེ་འདྲའི་བཟོ་འདྲ་བོ་དེ་འདྲ་བྱས་པ་ཡིན་པ་ཡིན་ན་ད་འདི་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་ཟེར་གྱི་ཡོད་རེད་བ། དེ་ག་རེའི་གོ་སྐབས་ཡག་པོ་རེད་ཟེར་ན་དེ་ནི་ཨོ་སི་ཀྲེ་ལི་ཡའི་ང་རང་ཚོ་གི་དེ་ནི་མཐུན་ཚོགས་དེ་ཨ་ནི་ནུས་པ་ཆེ་རུ་བཏང་ཡས་ཀྱི་ཆེད་དུ་རེད་བ། དེ་འདྲའི་ལ་ཕར་རོགས་པ་བྱེད་ཐུབ་པ་ཡིན་པ་ཡིན་ན་དཔེར་ན་སོ་སོ་གཟའ་སྤེན་པ་ལྟ་བུ་ཆུ་ཚོད་2་ཙམ་འདྲ་བྱེད་ཐུབ་ན་རེད། ཆུ་ཚོད་3་ཙམ་འདྲ་བོ་བྱེད་ཐུབ་ན་ཁོང་ཚོ་ལ་ཁ་ཡོད་ལག་ཡོད་ཕན་ཐོགས་པ་རེད་བ། དོན་ཆེ། ལྷག་པར་དུ་ད་ལྟ་ལ་ཡོན་སི་ཀི་ལབ་ཟེར་དེ་ཚོ་ད་ཚོགས་མི་དེ་ཚོ་ཚང་མ་དགུང་ལོ་ཡར་ཙམ་ཕེབས་ཚར་རེད། ཁོང་ཚོ་ལ་ཚོགས་མི་ཚོ་ལ་སྙིང་རྗེ་དངོས་སུ་ཡོང་ཡས་དཀའ་ལས་འདུག་བ། ད་དགུང་ལོ་ཡར་ཙམ་ཕེབས་ཚར་མཁན་དེ་འདྲ་ཕེབས་ཀྱི་རེད། ད་དགུང་ལོ་65 70་སླེབས་དེ་ངས་དེ་ཚོ་ཡོང་བྱས་ནས་ཁོ་རང་ཚོ་དེ་ལ་ཡོན་སི་ཀི་ལབ་ཀྱི་ཊི་ཤར་དེ་གོན། དེ་ཁོང་ཚོའི་ཕ་གི་དེ་སོ་སེ་ཇི་དེ་ཚོ་བཀྲག་འོང་དེ་འདྲ་ད་ང་ཚོ་སྔོན་མ་དེ་འདྲ་བྱས་པ་རེད། འོང་དེ་བྱས་པ་ཡིན་ན་ཟེར་དེ་དེ་རེད། དྲི་བ་20་པ་དེ། དེ་ནི་འོག་དེ་ལ། Which of the following is an example of contributing to the Australian community ཟེར་ཡོད་རེད་བ། དེ་འདྲའི་བྱས་ན་དེ་ཨོ་སི་ཀྲེ་ལི་ཡན་གྱི་ད་ཀོ་མུ་ནི་ཊི་ལ་ཡ། དེ་ནི་ད་རོགས་པ་བྱེད་ཡས་ཀྱི་དཔེ་མཚོན་མ་མཚོན་ན་ག་འདྲ་ཅིག་རེད་པས་དེ་འོག་དེ་འདུག་བ། ད་གསུམ་གྱི་ནང་ད་ལྟ་ང་ཚོའི་གི་གདམ་ནས་དེ་ཝོ་ལུན་ཊི་ཡ་རིང་ཟེར་ཨེ་དེ་བཏབ་ཡ་རེད། རེད་བ། དེ་བྱས་ད་དེ་མ་ཡིན་པའི་གི་དཔེར་ན་ཡང་དེ་འདུག་བ། ད་དེ་རང་ཚོ་ཆོ་མི་ཆོ་རེད། དཔེར་ན་སི་ཟེར་དེ་འདྲ་རེད་འདུག་བ། ད་ཨོ་སི་ཀྲེ་ལི་ཡ་ལ་ཡོད་མཁན་མི་མང་དེ་ཚོ་གིས་ཨ་ནི་སྤྱི་ཚོགས་ཀྱི་ཆེད་དུ་དེ་ནི་ཞབས་འདེགས་ལ་སོགས་པ་ཞུ་དགོས་ཀྱི་མ་རེད། ག་རེ་རེད་ཟེར་ན། དེ་ཨོ་སི་ཀྲེ་ལི་ཡ་དེ་རང་དབང་ཅན་གྱི་རྒྱལ་ཁབ་དེ་འདྲ་རེད་ཟེར། ད་རྒྱུ་མཚན་ཆོ་མི་ཆོ་དེ་འདྲ་རེད་བ། དེ་ནི་ཁ་ཤས་ཀྱིས་དེ་འདྲ་འདུག་བ། ད་ང་འདྲ་བོ་ཡིན་ན་ངའི་ངོས་ནས་འབད་བརྩོན་བྱེད་དགོས་ཡ་ཡོད་མ་རེད། གཞན་ག་འདྲ་ཡིན་མིན་ཧ་གོ་ཡ་དང་འབད་བརྩོན་བྱེད་དགོས་མ་རེད་ཟེར་ཏེ། སྔོན་མ་ང་ཚོས་དེ་འདྲ་དང་བླངས་བྱས་བཞག་པའི་སྐབས་ལ་དེ་ནི། དེ་སྡེ་བ་བོད་པ་དེ་ཚོ་ཡག་པོ་ཡོད་ཟེར་དེ་འདྲ་བྱས་རེད་བ། ཁོ་ཚོ་ང་ཚོ་ལ་རོགས་པ་བྱེད་ཀྱི་འདུག་ང་ཚོ་དང་བླངས་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཟེར་ན་དེ་ནི། ད་ལྟ་ལ་ཡོན་སི་ཀི་ལབ་ཀྱི་ཚོགས་གཙོ་དེ་གིས་དེ་ནི་སྡེ་བ་ལ་སྡེ་བ་བཤད་དང་དེ་ནི་ང་རང་ཚོ་ཡིན་པ་ཡིན་ན་ཡང་མིའི་རྩ་ལ་ཕྱིན་དེ་ནི་སྐད་ཆ་བཤད། ཨ་ནི་ཅ་ལག་ཉོ་མཁན་དེ་ཚོ་ལ་ཕར་ཧའི་ཧེ་ལོ་ཟེར་བ་ལབ། ཨ་ནི་དེ་ཅ་ལག་ཉོ་མཁན་དེ་ཚོ་ལ་ཕར་བཙོང་དེ་ང་ཚོ་གི་དེ་རྒྱུ་མ་དྲ་ཡ་ཟེར་དེ་ཚོ་མ་ཤེས་པ་ག་ཀུ་འཇོན་མ་རེད་བ། དེ་འདྲ་བྱེད་དེ་དེ་ཁོ་རྣམ་འགྱུར་ཞེ་དྲག་ཡག་པོ་རེད་འདུག་བ། དེ་སོ་སོ་གཟའ་སྤེན་པ་དེ་ལ་ཆུ་ཚོད་2-3་བྱས་ན་དེ་མ་བྱེད་ཁོང་ཚོ་ལ་ཁ་ཡོད་ལག་ཡོད་ཕན་ཐོགས་འདུག་བ། འོ་འདི་འདྲ་རེད། འོ་འདུག་ཟེར་ད་དེའི་གི་དཔེར་ན་ཐ་ན་ཨོ་སི་ཀྲེ་ལི་ཡན་ཝེ་ལིའུ་ཟེར་དེ་དེ་ཨོ་སི་ཀྲེ་ལི་ཡ་གི་རིན་ཐང་བརྩི་ས་ཟེར་གི་ད་དྲི་བ་ལྔ་རེད་བ། དྲི་བ་ལྔ་དེ་ངས་ཐུགས་ཆ་ཚང་ཅིག་མང་ཚོགས་ཞུས་ཚར་ཡིན་པ། འོང་ཚོགས་ཆེ་ད་ངས་འདི་པར་ཐ་མ་གཉིས་ཐ་མ་འདི་པར་གཉིས་བཏང་བཞག་ཡོད། དེ་པར་གཉིས་པ་པར་དང་པོ་དང་གཉིས་པ་གཉིས་རེད་མ་གཏོགས་དེ་པར་དང་པོ་འདི་དཔེར་ན་འདི་རེད་འདུག་བ། པར་4་ཟེར་གི་འདུག་བ། པར་4་ཟེར་དུས་ཙམ་པ་ད་དེབ་ཡིན་ན་དེབ་འདི་གི་ཡན་ལག་བཞི་པ་བཟོ་འདྲ་བོ་ཅིག་རེད་བ། ད་ཡན་ལག་བཞི་པ་འདི་ད་ལྟ་འདི་རེད་བ། Australian Value ཟེར་དེ་དེ་རེད། ད་འདི་ཞེ་དྲག་ཕར་སོ་སོས་སྦྱང་བ་ཡིན་ན་ཞེ་དྲག་སྦྱང་དགོས་ཡ་ཅིག་མི་འདུག་རེད་བ། ད་དེ་ད་ནི་སྔོན་ལ་དྲ་ཚིགས་ཅིག་བཏང་འདུག་བ། དྲ་ཚིགས་དེའི་ནང་ལ་དེ་ནི་Our Common Bond ཟེར་ནས་དེའི་ནང་ལ་སང་ཉིན་གནངས་ཉིན་རྒྱུགས་སྤྲོད་བཏང་དགོས་ཀྱི་ཨ་ནི་བརྗོད་བྱ་གཙོ་བོ་བཞི་དེ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ད་གནད་འགག་ཅིག་དཀའ་གནད་ཐོག་ནས་སྦྱང་བ་ཡིན་པ་ཡིན་ན་དང་པོ་དེ་དེ་value དེ་ཕར་ཡག་པོ་ཅིག་སྦྱང་བ་ཡིན་པ་ཡིན་ན། དེ་ནས་དང་པོ་སྟེང་དུ་ཚོ་བཞག་ཤོག་ད་འདི་ནས་value དེ་ཁག་པོ་ཡོད་དུས་ཙམ་པ་value དེ་སྦྱངས་ན་དེ་རིམ་པ་བཞི་པ་ཟེར་དེ་ཕྱིན། དེ་དྲ་ཚིགས་དེ་ཕྱིན་པ་ཡིན་པ་ཡིན་ན་དེ་ནས་དེ་རེད། ཤོག་ལྷེ་དང་པོ་དེ་འདི་ཁེག་རེད། Part 4 ཟེར་དེ་ནས་དེ་ནས་Australian value ཟེར་ཞིག་འདུག་ཨ། འདུག་ཟེར་དེ་དེ་དེ་པར་འདྲ་བོ་བྱས་ན་དེ་རྒྱ་མི་བཟོ་འདྲ་དེ་ནས་ནང་མི་ཞིག་འདུག་ད་ཁོང་ཚོ་མང་པོ་ཅིག་ཇི་ལྟར་Australian citizen ཆགས་ཀྱི་ཡོད་པའི་གི་དེ་བསྟན་གྱི་འདུག་བ། ད་ཨོ་སི་ཀྲོ་ལི་ཡ་རྒྱལ་དར་དེ་ལག་པ་ལ་ཟིན་པ་བྱས་ནས་དེ་ནས་འགོ་བཙུགས་ནས་པར་དེ་འདྲས་འགོ་བཙུགས་ནས་རེད་ད། དེ་ནས་འགོ་བཙུགས་ནས་དེ་ཤོག་ལྷེ་ཕལ་ཆེར་26་ག་ཚོད་ཡོད་ན་གཅིག་རེད། དེ་ནས་འགོ་བཙུགས་ནས་རྒྱ་གར་ཤར་དུས་དེ་འོག་དེ་ན་ཤོག་ལྷེ་39་ཟེར་ཞིག་འདུག་ཨ། དེ། དེའི་བར་དུ་སྦྱངས་བཞག་ན་ད། དེ་དེ་མ་ཅིག་སྦྱངས་བཞག་ན། དེ་གི་དེ་ནས་དེ་རེད་བ། དེ་ཚར་འགྲོ་གི་ཡོད་རེད་ད། Australian value ཟེར་གྱི་རེད་བ། དེ་དེ་སྦྱངས། ཐོག་མ་དེ་སྦྱངས་བཞག་པ་ཡིན་ན་དེ་ཡག་པོ་ཤེས་ན། དེ་ཚར་ཉིན་ན་ཉིན་རྒྱུགས་སྤྲོད་ནང་ནས་དཔེར་ན་དྲི་བ་20་འདི་ཡིན་རེད་བ། དྲི་བ་20་ནང་ནས་ད་དྲི་བ་15་འབྲི་དགོས་ཀྱི་ཡོད་རེད། ད་དྲི་བ་ལྔ་ནོར་ས་ཡོད་རེད། ནོར་ཆོག་ས་དེ་གཞན་དག་གིས་ད་དུམ་བུ་གསུམ་ཡོད་རེད། དེ་ནས་དྲི་བ་ལྔ་ནོར་ཆོག་གི་རེད་དེ། ད་value ནས་ཁྱོད་རང་དྲི་བ་གཅིག་ནོར་ན་ཚར་འདུག་བ། དེ་འདྲ་སོང་ཙང་value དེ་ཧྲ་ཏག་ཏག་ཏག་ཅིག་དང་པོ་སྦྱངས་བཞག་ན། དེ་བྱས་དེ་བས་ལེ་ལོ་དེ་བློ་བདེ་བོ་ཅིག་ཡོད་པ་ཡིན་ན། དེ་ནས་དེ་ཡག་པོ་ཅིག་འགོ་ཚུགས་བྱས། དེ་དྲི་བ་སླེབས་སྟངས་ག་འདྲས་སླེབས་ཀྱི་འདུག་དཔེར་ན་དྲི་བའི་རང་བཞིན་ག་འདྲས་རེད་ཤག་སྨྲ་བརྗོད་རང་དབང་གི་དཔེ་མཚོན་ག་རེ་རེད་ཟེར་དེ་འདྲ་སླེབས་འདུག་བ། དེ་ནས་ཁྲིམས་དང་སྒྲིག་གཞི་ཟེར་དང་། ད་དང་བླངས་ཟེར་དང་། ཨོ་དེ་འདྲས་སླེབས་ཀྱི་འདུག་ཟེར་ན་ད་དེ་འུ་ཚོ་ནི་མ། དེ་ལྟའི་རྩ་ཆེ་དྲི་བ་སླེབས་སྟངས་འདི་འགོ་ཚུགས་རེད་པ། འོ་དེ་འདྲ་རེད་ཤག་དང་པོ་འདི་སྦྱང་ཐུབ་ན་ཡག་པོ་ཡོད་ས་རེད་བསམ་སོང་། དེ་ངས་དེ་རིང་དེའི་ཐོག་ལ་ཡང་དུས་ཚོད་འདྲ་ཅིག་ཐུགས་བཏང་ག་བྱ་ཡིན་གོ། འོ་ད་དེ་ཐུགས་སྦྱང་སྟངས་དེ་ད་དེབ་རང་ལ་ལྟ་ནས་ཐུགས་མ་སྦྱང་ཡ་རེད་པ། ཐུགས་རེད། ད་སྒྲ་ཡི་ཐོག་ནས་ཉན་པ་ཡིན་ན་དཔེར་ན་ཅིག་སོ་སོ་ཡི་གེ་སྦྱང་བ་ཡིན་པ་ཡིན་ན་ཡང་། ཁ་ཤས་ཡང་ཏོག་ཙམ་ཉན་པ་ཡིན་ན་ཉན་ནས་ཡང་ཤེས་ཐུབ་ཡ་རེད་པ། དེ་མ་གི་དེབ་འདི་ཀློག་ནས་ཡང་སྦྱང་། དེ་ནས་ཉན་པའི་ཐོག་ནས་སྦྱང་གཉིས་ཀ་བྱས་པ་ཡིན་པ་ཡིན་ན། དེ་ནས་ཤེས་ལས་སླ་པོ་ཆགས་རེད་བ། དེ་འདྲ་སོང་ཙང་ད་ངས་དྲ་ཚིགས་དེ་ཡང་བསྐྱར་ཞིག་བཏང་བཞག་ཡོད། ད་དེ་དེ་ག་རང་རེད། གོང་དུ་བཤད་པ་ནང་བཞིན་ཡིན་པ་གང་ཅིག་ལ། ད་དེ་ཕར་ཉན་བསྡད་ཡོད་རེད། མིག་བཙུམ་སོ་སོ་མ་ལྷོད་ལྷོད་བྱས་ཉན་བསྡད་ཡོད་རེད་བ། ཡར་མར་ཕེབས་པའི་སྐབས་འཆམ་འཆམ་འགྲོ་ཕེབས་པའི་སྐབས་ལ་སྦྱང་ན་དེ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་སྦྱང་བཞག་ན། ད་དེ་རེད། དེ་དྲ་ཚིགས་དེ་སླེབས་ནས་དེ་འགྲོ་དགོས་ཀྱི་རེད། ད་ཡང་དེ་ཉན་ཞིག་འདུག་བ། དེ་Episode 5 Australian Values ཟེར་དེ། ད་ཉན་དེ་ལ་ཡང་ཅིག་ལྔ་འདྲ་ཞིག་འདུག་དང་པོ་དེ་ངོ་སྤྲོད་ཟེར་ཅིག་དེ་པ་ཞིག་འདུག་བ། དེ་འདྲ་སོང་ཙང་དེ་ནས་སྦྱང་དགོས་ཡའི་བརྗོད་བྱ་གཙོ་བོ་བཞི་ཡོད་པའི་གི་ནང་ནས། ད་value དེ་ཁོང་ཚོའི་མ་མཐའ་མ་དེ་བཞག་བཞག་འདུག་བ། ཡིན་ནའི་ང་རང་ཚོ་སྦྱང་མཁན་ཞིག་གི་ངོས་ནས་value དེ་དང་པོ་སྦྱང་དགོས་དེ། དེ་གནད་འགག་ཡིན་ས་རེད། ང་རང་ཐུགས་སུ་དྲན་བསྡད་ཡོད་ད། དེ་འདྲ་སོང་ཙང་དེ་ནས་དེའི་ཐོག་ལ་སྦྱང་བསམ་པ་ཡོད་ན། ད་ད་ལྟ་ཉི་མ་ཉི་མ་ལ་ཡང་ཆུ་ཚོད་ཕྱེད་ཀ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 ་ཅིག་སྦྱངས་ན། སང་ཉིན་གནངས་ཉིན་དེ་ལོ་ཞིག་ཚང་ནས་རྒྱུགས་སྤྲོད་བཏང་ག་སླེབས་པའི་སྐབས་དེ་དངངས་སྐྲག་མེད་པའི་ཐོག་ནས་སོ་སོ་བས་དེ་ཨ་ནི་རྒྱུགས་སྤྲོད་དེ་ཕར་བཏང་ཆོག་རེད་བ། འོ་དེ་འདྲ་ཡིན་དགོས། དེ་དེ་དྲ་ཚིགས་དེ་དེ་ཉན་ཡས་ཀྱི་དྲ་ཚིགས་དེ་རེད། ད་དེ་ཚོ་ཕར་སོ་སོའི་གི་ད་ད་ལྟ་citizen ད་ཚར་ཚར་ཡིན་ན་ནི་དེ་ནི། འོ་དེ་འདྲ་ཡིན་ན་ཚར་ཚར་ན་ཡང་ད་ང་ཚར་སོང་ཟེར་ན་ཡང་བཞག་བཞག་ན་འགྲིག་གི་ཡོད་རེད་དེ། ཡང་དེ་ཉན་བཞག་ན་ཡག་པོ་འདུག་བ། དེ་ཚོ་ཤེས་ཐུབ་ན་ཡག་པོ་རེད། ད་སྤྱིར་བཏང་ད་ཤེས་དགོས་ཡ་མང་པོ་ཞིག་འདྲ་རེད་བ། དེ་འདྲ་སོང་ཙང་ད་ཉིན་གཅིག་ཁ་ཡོད་ལག་ཡོད་ཀྱི་ད་རྒྱུགས་སྤྲོད་བཏང་དགོས་ངེས་དེ་འདྲ་ཡོད་རེད་བ། ད་དཀའ་ངལ་ཡོད་དེ་ངས་མ་ཤེས་ངེས་སུ་འདྲ་ཡིན་ན་དེ་ནས་དེ་ཐུགས་སུ་བཅངས། དངོས་གནས་བྱས་ན་TAFE གི་སློབ་གྲྭའི་ནང་ལ་ཡང་། དེ་ཚོ་ད་ལྟ་ཆུ་ཚོད་500 ཟེར་ད་ད་ཨེ་བི་དེ་འདྲ་དེ་བསླབ་བསྡད་པའི་སྐབས་ལ། དེ་གི་ནང་ལ་དེ་ཚོ་བསླབ་དགོས་ཡ་ཞིག་འདུག་བ། དེ་བསླབ་པ་ཡིན་པ་ཡིན་ན་དེ་ནས་དབྱིན་ཇི་སྦྱང་བའི་ཞོར་ལ་དེ་ཚོ་ཤེས་ཐུབ་ན། དེ་ནས་རྒྱུགས་སྤྲོད་བཏང་ག་ལ་ཁ་ཡོད་ལག་ཡོད་ཕན་ཐོགས་འདུག་བ། ད་སང་ཉིན་གནངས་ཉིན་དེ་བ་ཅིག་བྱས་ན་ང་རང་དེ་བ། མཚམས་མཚམས་དེ་འདྲའི་སྐད་ཆ་དེ་འདྲ་ཆེན་པོ་དེ་འདྲ་བཤད་ས་དེ་འདྲ་སླེབས་ཀྱི་འདུག་དེ་འདྲ་སླེབས་པ་ཡིན་ན་དེ་འདི་བསླབ་དགོས་ཀྱི་འདུག་ལབ་ནས་TAFE གི་དེ་ཁོངས་གཏོགས་ནང་བསླབ་དགོས་ཀྱི་འདུག་ལབ་ནས། དེ་སྐད་ཆ་དེ་ཤུགས་ཆེན་པོ་བཤད་བཞག་ན་སྐྱོན་ག་རེ་འདུག་ཨ། འོ་དེ་འདྲ་རེད། དེ་ནས་དེ་རྣམ་པ་ཚོས་དེ་དེ་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་ད་ཡང་རྗེས་མ་ཡང་ཐུགས་ཕན་གསོས་རེད། འོ་དེ་འདྲ་ཡིན་གོ།